ཟླ་འདིའི་ཕྱི་ཚེས་5་ཉིན་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2021་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དངོས་སུ་དབུ་འཛུགས་ཀྱིས་གསལ་བསྒྲགས་གནང་ཡོད་པ་དང་། ད་ལྟའི་ཆར་སྲིད་སྐྱོང་འོས་མི་ཁག་ཅིག་མཚན་འདོན་གནང་བཞིན་འདུག། ལངས་དགོས་གཙོ་བོ་རྒྱུ་མཚན་འདི་ད་གང་ལྟར་ཅིག་ང་ཚོ་རེ་བ་རྒྱག་མཁན་ཚོ་གི་ཕྱོགས་ཕྱོགས་ལྷུང་མེད་པ། ཨ་ནི་ཡང་ཅིག་ཕྱོགས་ཕྱོགས་ལྷུང་མེད་པའི་ཐོག་ནས་སྣེ་ཁྲིད་ཅིག་དགོས་ཀྱི་ཡོད་པ། འོ་དེ་འདྲའི་གི་ཐོག་ནས་ཨ་ནི་གསུངས་པ་ནང་བཞིན་ང་རའི་མི་ཚེ་ཧྲིལ་པོ་འདི་ཕྱོགས་ཕྱོགས་ལྷུང་མེད་པའི་ཐོག་ནས་བསྡད་པ་རེད། དེའི་ཐོག་ནས་ད་ལོ་གསུམ་གསུམ་གསུམ་ལས་ཀ་བྱས་པ་རེད། སྤྱི་ཚོགས་ནང་ལ་ཡ། འདིའི་ཐོག་ནས་ལངས་ཀྱི་ཡོད་རེད། ཨ་ནི་ཞིབ་ཕྲ་ད་ཁོ་དེ་ཞུ་ཚོད་ཡོད་མ་རེད། དེ་ནས་རྒྱུ་མཚན་འདི་ད་ང་ཚོ་སྤྱི་ཚོགས་གཙོ་བོ་ལོ་60་ནང་ལ་བསྐྲུན་རྒྱུ་ཡོད་པ་ཐམས་ཅད་བསྐྲུན་ཚར་བ་རེད། བཀའ་ཤག་རིམ་པས་ཀྱི་ད་ལྟའི་བཀའ་ཤག་གཙོས་པའི་གི་དེ་ཡིན་ཙང་ད་ང་ཚོ་གཙོ་བོ་འདི་ཅིག་འཛིན་སྐྱོང་ཚགས་ཚུད་འདི་སྒང་ལ་རིག་པ་སྒྲིམ་དགོས། ད་ག་ནང་བཞིན་གྱི་འཐབ་རྩོད་འདི་རྒྱུན་འཁྱོངས་བྱེད་དགོས། ཨ་ནི་ང་ཚོའི་གི་སྤྱི་ཚོགས་སྲ་བརྟན་དགོས། ད་ག་ནང་བཞིན་གྱི་དཔལ་འབྱོར་འཐབ་རྩོད་འདི་ཅིག་གནང་དགོས། འོ་ད་འདི་བཞི་གཞི་ལ་བཞག་ནས་ཨ་ནི་ང་ཚོ་ཁྲིམས་སྒྲིག་27་དགོངས་དོན་གཞིར་བཟུང་གིས་ང་ཚོ་ཕྱག་ལས་གནང་དགོས་ཀྱི་ཡོད་རེད། བྱས་ཙང་ད་འདི་གས་འདི་ང་ཚོའི་དགོས་དོན་གཙོ་བོ་འདི་རེད། ད་སྤྱི་ཚོགས་སྲ་བརྟན་ཟེར་དུས་སྐབས་སུ་ང་ཚོ་སྤྱི་ཚོགས་ནང་ཁུལ་གྱི་འཆམ་མཐུན་ཡོང་ཡ། ད་ག་ནང་བཞིན་གྱི་གཅིག་སྒྲིལ་གྱི་ནུས་པ་མ་ཉམས་ཡོང་ཡ། དེ་འདྲའི་ད་ག་ནང་བཞིན་ང་ཚོ་དཔལ་འབྱོར་འཐབ་རྩོད་ཆ་བཞག་པ་ཡིན་ན་ད་ང་ཚོ་རོགས་ཚོགས་ཕྱི་ནང་གཉིས་ཀྱི་རོགས་ཚོགས་གཙོས་པའི་གི་ཐོག་ནས་མུ་མཐུད་ནས་རོགས་ཚོགས་རག་ཡ། ད་ག་ནང་བཞིན་གྱི་ང་ཚོ་ཅིག་ག་ཚོད་འཛིན་སྐྱོང་ཚགས་ཚུད་ད་ང་ཚོ་ད་ལྟ་བར་དུ་འཛིན་སྐྱོང་ཡོངས་རྫོགས་ག་འདྲ་ཚ་ཚ་འུར་འུར་བཟོ་དགོས་འདུག་དེ་ཅིག་རེད། ཨ་ནི་ཅིག་ག་ཚོད་རེད་ད། འཐབ་རྩོད་རྒྱུན་འཁྱོངས་ལ་ང་ཚོ་བོད་རྒྱ་འབྲེལ་མོལ་ག་འདྲ་ཡོང་ཐབས་བྱས་འདུག་འོ་ད་འདི་གཞི་ལ་བཞག་ནས་ཐོག་ནས་ཨ་ནི་ང་ཚོས་ད་གང་ལྟར་ལངས་དགོས་རྒྱུ་མཚན་དམིགས་ཡུལ་ལས་དོན་བྱེད་ཕྱོགས་འཆར་གཞི་སྙིང་བསྡུས་ཤིག་དེ་འདྲ་ཅིག་ཞུས་ན་བསམ་སོང་། བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་། ད་ལྟའི་བོད་ཀྱི་གཉན་འཕྲང་ཅན་གྱི་དུས་ཚོད་དེ་ལ་ཡ། སྲིད་སྐྱོང་གི་འོས་བསྡུ་ནང་ལངས་ཡག་གི་ཐག་གཅོད་བྱེད་པའི་སྐབས་ལ་ཡ། བསམ་བློ་མང་པོ་ཞིག་བཏང་པ་ཡིན། སྲིད་སྐྱོང་གི་ལས་འགན་འདི་ལས་སླ་པོ་ཞིག་མ་རེད། ད་ཡིན་ན་ཡང་ཅིག་འདས་པའི་མི་ལོ་30་ལྷག་ཙམ་རིང་ལ་ཡ། ད་སོ་སོ་རང་ཉིད་བོད་པའི་སྤྱི་ཚོགས་ནང་ལ་ཡ། ག་ལ་གང་འཚམ་ཅིག་ལས་ཀ་བྱས་ཡོད་རེད། དེ་ཡང་ཅིག་བཀའ་བློན་རེད། སྤྱི་འཐུས་རེད། ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གལ་ཆེ་མང་པོ་ཅིག་ནང་ལ་ཡ། འགོ་ཁྲིད་ཀྱི་ད་ལས་ཁུར་ཞུས་པའི་སྐབས་ལ་ཡ། ཨ་ནི་རྒྱལ་སྤྱིའི་འབྲེལ་ལམ་དང་། བོད་རྒྱ་ཞི་མོལ། དཔལ་འབྱོར་འདུ་འགོད། འཛིན་སྐྱོང་། སྤྱི་ཚོགས་བདེ་དོན་ལ་སོགས་པའི་ཐོག་ལ་ད་ཉམས་མྱོང་ག་ལ་གང་འཚམ་ཅིག་བསགས་ཡོད་དུས་སྒང་ལ་ཡ། ཨ་ནི་སྲིད་སྐྱོང་གི་ལས་འགན་འདི་འགྲུབ་ཐུབ་ཀྱི་རེད་བསམ་བསམ་འདྲ་པོ་ཅིག་སོ་སོའི་སེམས་ནང་ལ་ཡ་དུ་གདེང་ཚོད་རེ་ཞིག་སླེབས་ཀྱི་འདུག་དེ་དང་ཆབས་ཅིག་ད་མ་འོངས་པ་སྲིད་སྐྱོང་ཐོབ་པ་ཡིན་ན། ཨ་ནི་གཞི་རིམ་གྱི་ལྟ་གྲུབ་གསུམ་བདེན་པ་དང་འཆམ་མཐུན་མཉམ་འཁྲིད་ཀྱི་ཐོག་ནས་ཨ་ནི་བོད་མིའི་རྩ་དོན་སྒྲུབ་ཡག་ལ་ཡ་སོ་སོ་རང་ཉིད་ཀྱིས་གང་ཐུབ་ཐུབ་ཅིག་འབད་བརྩོན་ཞུ་གི་ཡིན། ཨ་ནི་བོད་མིའི་མ་འོངས་ཀྱི་མདུན་ལམ་དང་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ་ལ་ཡ་ཨ་ནི་ངེད་ཀྱི་ད་དམིགས་ཡུལ་རེད། ཨ་ནི་ལས་འཆར་ཁག་དེ་ཚོ་རྣམ་པ་ཚོ་ཤེས་འདོད་ཡོད་པ་ཡིན་ན་ཨ་ནི་ངོ་དེབ་ཀྱི་བརྒྱུད་ནས་ཡ་ཨ་ནི་ང་ལ་འབྲེལ་བ་གནང་རོགས་ཞུ་གི་ཡིན། ཐུགས་རྗེ་ཆེ། གཞིས་བྱེས་བོད་མི་ཡོངས་ལ་ནི་ཁམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་སྐར་མ་1་དང་ནི་སྐར་ཆ་30་གི་ནང་ལོགས་ལ་2021་ལོ་གི་ངའི་སྲིད་སྐྱོང་གི་འབོད་ཚིག་དང་བསྒྲགས་གཏམ་ནི་མདོར་བསྡུས་ཅིག་ངོ་སྤྲོད་བྱེད་རོགས་ཅེས་གསུང་གི་འདུག་ད་སྐར་མ་1་དང་ཕྱེད་ཀ་གི་ནང་ལོགས་ལ་མང་པོ་ཅིག་ཡོང་གི་མི་འདུག་སྟེ། ད་གཙོ་བོ་གཉིས་ཞུས་པ་ཡིན་ན་ནི་ངའི་2021་ལོ་གི་སྲིད་སྐྱོང་གི་འབོད་ཚིག་དང་ལངས་ཕྱོགས་ག་འདྲ་ཅིག་ཡོད་རེད་ཟེར་ན། ཨ་ནི་ཅིག་ང་ཚོ་གི་ད་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཟེར་བ་ནང་བཞིན་འཐབ་རྩོད་ཅིག་ལ་ཐབས་ལམ་གཉིས་ཀྱི་སྒང་ནས་ཨ་ནི་འགྲོ་ཡ་སྒང་ལ་འབད་བརྩོན་བྱེད་ཀྱི་ཡོད། གཅིག་དེ་དེ་རེད། འཐབ་རྩོད་ཅིག་ལ་ཐབས་ལམ་གཉིས་ཟེར་ཡ་དེ་ག་རེ་ཟེར་ན། ང་ཚོ་བཙན་བྱོལ་གཞུང་གི་ཨ་ནི་ལངས་ཕྱོགས་དེ་དབུ་མའི་ལམ་དང་རང་བཙན་གཉིས་ཆ་གི་སྒང་ལ་ལངས་པ་ཡིན་ན། ཨ་ནི་ང་ཚོ་ཅིག་དབུ་མའི་ལམ་ལབ་ཡོང་ཙམ་པ་ལ་རྒྱལ་ཁབ་བཙོང་མཁན་གྱི་སྲོལ་འདྲ་བོ་ཅིག་ཨ་ནི་རང་བཙན་ལབ་ཡོང་དུས་ཙམ་པ་ལ་ཅིག་གོང་ས་མཆོག་གི་བཀའ་ལ་མ་ཉན་པའི་སྲོལ་འདྲ་བོ་གི་སྣང་བརྙན་ཅིག་ཡོད་པ་དེ་ཨ་ནི་མེད་པ་ཆགས་ནས། ཨ་ནི་ང་ཚོ་གི་ཅིག་ཚང་མ་གི་ཨ་ནི་ཅིག་རྒྱལ་ཁབ་སླར་གསོ་གི་སྒང་ལ་འབད་བརྩོན་བྱེད་ཡ་དང་མཐུན་ལམ་ཡག་རུ་འགྲོ་ཡ་གི་ཨ་ནི་དགེ་མཚན་ཆེན་པོ་ཡོད་རེད་བསམ་གི་ཡོད། གཉིས་པ་དེ་ཨ་ནི་ད་གོང་ས་མཆོག་མ་བཞུགས་མེད་པ་ནང་བཞིན་བྱས་བྱས་ནས་ཨ་ནི་ང་ཚོ་གཞིས་བྱེས་གཉིས་ཀྱི་བར་གྱི་འབྲེལ་ལམ་དེ་ཟབ་མཁྲེགས་རང་བཞིན་ཅན་གྱི་ངོ་བོ་ལ་བསྒྱུར་དགོས་པ་དེ་ཧ་ཅང་གལ་ཆེན་པོ་མཐོང་གི་ཡོད། ད་འདིའི་ཆ་ལ་ང་ཚོ་གཞིས་བྱེས་གཉིས་ཀྱི་བར་གྱི་འབྲེལ་བ་དེ་གོང་ས་མཆོག་བཞུགས་ཡོད་པ་ཡིན་ཙང་དད་པ་དང་དག་སྣང་གི་སྒང་ནས་མང་ཆེ་བ་ཐུགས་སུ་བསྡད་བསྡད་ཡོད་རེད། ད་གལ་སྲིད་ཉི་མ་གཅིག་ལ་ནི་གོང་ས་མཆོག་བཙན་བྱོལ་གྱི་ནང་ལོགས་ནས་ནི་ཅིག་དགོངས་པ་རྫོགས་པའི་ཉི་མ་གཅིག་ཤར་བ་ཡིན་ན། ང་ཚོ་གཞིས་བྱེས་གཉིས་ཀྱི་བར་གྱི་འབྲེལ་བ་དེ་ཨ་ནི་ཅིག་ཉེན་ཁ་ཆེན་པོ་གཅིག་གི་སྒང་ལ་སླེབས་ཡོད་པ་ཡིན་ཙང་། ད་ལྟ་ནི་ང་ཚོ་གི་ཨ་ནི་ཕྱི་མ་འོངས་གོང་ལ་རག་བྱས་ནས་ཨ་ནི་གཞིས་བྱེས་གཉིས་ཀྱི་བར་གྱི་འབྲེལ་བ་དེ་དད་པ་དང་དད་མོས་གཙོ་བོ་མ་ཡིན་པའི་ཨ་ནི་འབྲེལ་ལམ་གཅིག་བཙུགས་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་ཡོད། འོ་ད་འདྲ་ཅིག་ཐུགས་རྗེ་ཆེ། སྲིད་སྐྱོང་ལངས་དགོས་རྒྱུ་མཚན་ག་ རེ་ཡིན་གསུང་དུས་སྒང་ལ་ཡ། ད་རྩ་བའི་སྤྱིར་བཏང་ང་ལོ་20་རིང་ལ་ཡ་བོད་པའི་སྤྱི་ཚོགས་ནང་ལས་ཀ་བྱས་ནས་བསྡད་བྱས་ནས་ཨ་ནི་2015་ལོར་ཡ་སྲིད་སྐྱོང་ལངས་པ་རེད། ཨ་ནི་ད་ད་ལྟའི་ཆ་ཡིན་པ་ཡིན་ན་ད་བོད་ཀྱི་གནས་སྟངས་འདི་ཛ་དྲག་རུ་དང་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་པོ་ཕེབས་ཡོང་དུས་སྒང་ལ་ཡ། ཨ་ནི་མི་མང་གི་འདོད་པ་ཡོད་པ་ཡིན་ན་ངས་ཀྱི་མུ་མཐུད་ནས་ཞབས་ཕྱི་ཞུ་འདོད་ཡོད་ཞུ་གི་ཡོད། ཡང་ཅིག་དུས་ཚོད་གཉན་འཕྲང་འདིའི་སྐབས་ལ་ཡང་ངས་ཀྱི་ད་ཅིག་བྱེད་ཐུབ་ས་མ་རེད། བྱེད་ཀྱི་མེད་ཅེས་ཞུས་ན་རྩ་བ་ཉིད་འགྲིག་གི་ཡོད་མ་རེད། རང་བཞིན་གྱི་འགན་འཁྱེར་དགོས་ཀྱི་ཡོད་རེད། མི་ཚང་མས་ཀྱི་དེ་ནང་བཞིན་གྱི་ཨ་ནི་ང་ཡིན་པ་ཡིན་ན་ཨ་ནི་བོད་སྤྱི་པའི་ཞབས་ཕྱི་ཞུ་ཡ་ལ་ཡ་ཨ་ནི་མུ་མཐུད་འདུན་པ་ཡོད་ཞུ་གི་ཡོད། དེ་ནང་བཞིན་ད་འབོད་སྒྲ་ཡིན་པ་ཡིན་ན་རྩ་བའི་སྔོན་མ་ངས་སིན་ལ་ཅིག་ཏུ་བཏོན་ཡོད་རེད། ད་རང་ཡིན་ད་ནི་མུ་མཐུད་ནས་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་དང་གཞིས་ཆགས་དེ་རྒྱུན་གནས་ཐུབ་པ་དང་། དེ་ནང་བཞིན་གྱི་ཨ་ནི་འདི་རྒྱུན་གནས་ཐུབ་པ་ལ་ཡ་མི་མང་ལ་ཡ་དཔལ་འབྱོར་དང་གཞོན་སྐྱེས་ལ་ཤེས་ཡོན། བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་བོད་རྒྱ་འབྲེལ་མོལ་དེ་སླར་གསོ་བྱེད་དགོས་རེད། འདི་གཞི་བཞག་ནས་ཨ་ནི་སྤྱི་བཏང་ངས་ད་ཞིབ་ཕྲ་ལས་འཆར་2015་ལོར་འདུ་བཏོན་ཡོད། དེའི་ཐོག་ལས་ད་ལས་གཞི་ཁག་ཅིག་ནི་ད་ལྟ་ད་བཀའ་ཤག་འདུ་གནང་ཡོད་རེད། དེ་ནང་བཞིན་གྱི་ད་ད་ལྟ་མུ་མཐུད་ནས་ཨ་ནི་ད་ལྟ་ཡང་ལས་གཞི་གསར་པ་དེ་འདྲ་ཡོད། འདི་ཚོ་རིམ་པས་ཨ་ནི་ཞུ་ཆོག་ཞུ་ཡ་ཡིན། ཐུགས་རྗེ་གནང་། གཞན་ཡང་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་དང་ཨ་རིའི་སྐུ་ཚབ་དོན་ཟུར་སྤེན་པ་ཚེ་རིང་ལགས། བཀའ་ཟུར་རྒྱ་རི་སྒྲོལ་མ་ལགས། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སོགས་སྲིད་སྐྱོང་འོས་མིར་མཚན་འདོན་གནང་གི་ཡོད་པ་ལྟར། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་ཨ་རིའི་སྐུ་ཚབ་དོན་ཟུར་སྤེན་པ་ཚེ་རིང་ལགས་རྣམ་གཉིས་ནས་གང་མགྱོགས་ཡོངས་ཁྱབ་གསར་འགོད་གསལ་བསྒྲགས་གནང་གཏན་འཁེལ་འདུག།